བཀྲ་ཤིས་བདེ་ལེགས། དེ་ནི་ད་ད་ལྟ་དེ་ལ་ཡང་ང་ཚོ་གི་བོད་ཡིག་གི་ཡིག་གཟུགས་ཆེ་རུ་ཆེ་རུ་བཏང་སྟངས་དང་དེ་ནི་ཚོན་ཁྲ་བརྗེ་པོ་རྒྱབ་སྟངས་དེ་ཅིག་ལྟ་བྱ་བ་ར། ད་ང་ཚོ་ཡིག་གཟུགས་བརྗེ་པོ་རྒྱབ་པ་དེ་དེ་གི་དེ་ལ་ལྟ་བ་ར། དེ་ནི་ངས་འདི་དེ་དེ་ནི་ངས་དེ་ལ་འགྲོ། འདི་གི་ནང་ལོགས་ནས་དེ་ར་ཡིག་གཟུགས་ཆེ་རུ་བཏང་དགོས་ཡོད་ན་དེ་སྒང་ལ་ནས་དེ་ནི་ཡིག་འབྲུ་ཟེར་གྱི་ད་དེའི་སྒང་ལ་ནས་དེ་ནི་འདི་གི་ཨང་གྲངས་དེ་བརྗེ་པོ་རྒྱབ་ན་ཡང་འགྲིག་གོ་རེད། དཔེ་ཆ་བཞག་ན་ངས་འདི་75བཟོས་ན་75ཆགས་སོང་ཨ། ད་ཡང་ཨང་གྲངས་འགྱུར་བ་མ་གཏོང་བ་ཅིག་འདི་གའི་འདི་ཕར་ཚུར་འཐེན་ན་འགྲིག་གོ་རེད། འོ་འདུག་སེ། ཀོ་སང་། འདུག་སེ་བྱས་བྱས་ནས་ནི་ཡིག་གཟུགས་དེ་ཆེ་རུ་ཆེ་རུ་གཏོང་ཡ་ཅིག་ད་ང་ཚོ་གི་ཚོན་ཁྲ་དེ་བརྗེ་པོ་རྒྱག་དགོས་ཡོད་ན་ངས་འོག་མ་དེ་ལ་ཚོན་ཁྲ་བརྗེ་པོ་རྒྱག་བྱས་ན་དེའི་སྒང་ལ་ནས་དེ་ནི་ཡང་དེ་འདེམས་ཚར་གི་རེད་བ། དེ་ནས་དེའི་སྒང་ལ་ནས་དེ་ནི་ཚོན་ཁྲ་དེ་དེ་དཀར་པོ་ཅིག་འདུག་བ། དེའི་སྒང་ལ་ནས་དེ་ནི་སོ་སོའི་ཚོན་ཁྲ་ག་རེ་དགའ་བོ་ཡོད་ན་འདེམས། ད་ངས་དེ་སེར་པོ་བཞག་བྱས་སེར་པོ་དེ་འདེམས། དེ་ནི་འགྲིག་གི་འདུག་ལབ་ཡ་དེའི་སྒང་ལ་ནས་དགོས་ཀྱི་རེད། ནས་ཤོག་ད་ནི་དེ་སེར་པོ་ཆགས་སོང་། དེ་ནས་ཡང་ཅན་དེའི་སྒང་ལ་ཕྱིན་ནས། འོ་འདུག་སེ་བྱས་ནས་ནི་ཡིག་གཟུགས་ཆེ་རུ་ཆུང་། ད་འདི་གི་ཡིག་གཟུགས་ཆེ་རུ་ཆུང་གཏོང་སྟངས། གཞན་པ་འདི་ག་དེ་ཡིག་གཟུགས་ཆེ་རུ་ཆུང་གཏོང་སྟངས་དང་ཚོན་ཁྲ་བརྗེ་པོ་རྒྱག་སྟངས་དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཅི་ཡང་ཡོད་མ་རེད། རིགས་འགྲེ་ཡ་རང་རེད། འོ་ཙི་བྱས་ནས་ནི་ཡིག་གཟུགས་ཆེ་རུ་ཆུང་གཏོང་སྟངས་དང་ནི་ཚོན་ཁྲ་བརྗེ་པོ་རྒྱག་སྟངས་དེ་འདུག་སེ་རེད་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།